ཡ་བདེ་མོ། དེ་རིང་ཨ་མའི་སྐད་ཨ་དང་པོ་གི་སློབ་ཚན་བཞི་བ་རེད། ད་ནི་སློབ་ཚན་གི་ཁ་ཡིག Désolé, je suis touriste ཟེར་ཡ་དེ་རེད། Désolé ཟེར་ན་དགོངས་དག་ཟེར་ནི་རེད། ད་ནི་désolé གི་གཞུག་ག་ན་ཨུ་གཉིས་ཡོད་ནོ་གི་གཉིས་པ་མོ་གན་གི་ཞི་མོ་ཡིན་ནོ་སྟོན་གོ་ནི་རེད། མོ་ཡིན་པ་སྟོན་གོ་ནི་རེད། ཞི་ལི་ཟིག་ཡིན་ན་གན་གི་ཨུ་ཀ་མཐའ་མ་ཨུ་ཀ་ཡོད་ནི་མ་རེད། Désolé ཟེར་ན་དགོངས་དག་ཟེར་ནི་རེད། Je suis touriste ཟེར་ན་ང་སྤྲོ་འཆམ་པ་ཟིག་ཡིན་ད་ཟེར་ནི་རེད། ད་ནི་ད་དེའི་མ་སྣེ་གི་ད་སློབ་ཚན་དང་པོ་རེད། Vous connaissez la rue ཟེར་ནི་རེད། Vous ཟེར་ན་ད་ཁྱོད་ཟེར་ནི་རེད། Connaissez ཟེར་ན་ཤེས་གི་ཨ་ཡོད་ཟེར་ནི་རེད། La rue ཟེར་ན་སྲང་ཟེར་གོ་རེད། སྲང་ལམ། སྲང་ལམ་ད་མོ་ནི་ཁུག་ད་la rue ཟེར་བཏང་ནི་རེད། ད་ནི་ད་དེའི་མ་སྣེ་ད་ནི་Pardon madame ཟེར་བ། ད་ཨ་ཅེ་དགོངས་དག་ཟེར་འདི་འདྲ་ཟིག་རེད། Est-ce que vous connaissez la rue ཟེར་ནི་རེད། Est-ce que ཟེར་ན་དྲི་བ་རེད། Vous connaissez la rue ཟེར་ན་ཁྱེད་སྲང་ཨེ་ཤེས་ད་ཟེར་དང་། ད་མ་སྣེ་ནས་སྐད་ཆ་དེ་མ་ཚར་གོང་བ་མྱི་གཞན་པ་བོ་དེ་Non, je suis désolé ཟེར། སྐད་ཆ་བཤད་ལས་མ་ཚར་གོང་བ་མི་དགོངས་དག་ཟེར་བཏང་ནི་རེད། Excusez-moi, je suis touriste. སྤོ་ཅིག་མ་ལངས། Excusez-moi ཟེར་ན་སྤོ་མ་ལངས་ཟེར་ནི་རེད། Je suis touriste ཟེར་ན་ང་སྤྲོ་འཆམ་པ་ཟིག་ཡིན། དེ་ཁུག་གི་ད་ངས་སྲང་མི་ཤེས་ད་ཟེར་གོ་ནི་རེད། དེ་འདྲ་མྱི་གཞན་པ་ཟིག་ག་འདྲི་གོ་ནི་རེད། Pardon monsieur ཟེར། Excusez-moi, vous parlez anglais ཟེར། ད་ནི་སྐུ་ཞབས་ལགས་ཟེར། ཁྱེད་དབྱིན་ཇི་བཤད་ཤེས་གི་ཨ་ཡོད་ད་ཟེར་ནི་རེད། Ah non, désolé ཟེར། ཨོ་ཡ། བཤད་ཤེས་གི་མེད་དགོངས་དག་ཟེར། ད་ནི་ད་désolé འདི་ཨུ་གཅིག་མིན་ནི་མེད་ནོ་ཀ་ཞི་ལི་ནོ་གི་དོན་རེད། Je parle français. ངས་ཧྥ་རན་སི་སྐད་བཤད་གི་ཡོད་ཟེར། Italien. ཨི་ཐ་ལི་གི་སྐད་ལ། ད་ནི་allemand ཟེར། འཇར་མ་ནི་གི་སྐད་ལ། Un peu chinois ཟེར། རྒྱ་ཡིག་རྒྱ་སྐད་ཟིག་ལ་ཙི་ཙི་ཟིག་ཤེས་གི་ཡོད་ཟེར། ད་ནི་merci, merci ཟེར། ད་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ད་ཟེར་བཏང་ནི་རེད། ད་དེ་མན་ཆད་ནི་compréhension orale ཟེར་དེ་རེད། Compréhension ཟེར་ན་ཧ་གོ་བ། ཨ་ཟོ་ད་དབྱིན་ཇི་གི་understand ཟེར་གོ་དེ་རེད། Orale ཟེར་ན་ཁ་ནས་བཤད་གོ་ནོ་གི་སྐད་ཆ་ཟེར་ནི་རེད། དེ་ནས་cocher ཟེར་ན་རྟགས་རྒྱོབ་ཟེར་ནི། Les bonnes réponses ཟེར་ན། Les bonnes ཟེར་ན་འགྲིག་བཏང་ནོ། Réponses ཟེར་ན་ལན་རེད། ཨོ་ལན་འགྲིག་བཏང་ནོ་རིགས་ཀ་རྟགས་རྒྱོབ་བ་དང་ད་ཟེར་ནི་རེད། ད་དེ་ད་དེ་འོ་དེ་ཚོ་ཤེས་གི་རེད། ད་གོང་གི་སློབ་ཚན་གི་ནང་ན་གང་གང་གི་དེ་རྟགས་རྒྱོབ་བ་དང་ད་ཟེར་ནི་རེད། ད་ནི་ད་དེ་གཉིས་པ་མོ་དེ་རེད། Une fête Erasmus ཟེར་ནི་རེད། Une fête ཟེར་ན་དུས་ཆེན་ཟེར་ནི། དུས་སྟོན། Erasmus ཟེར་ན་མི་ཤེས་ཆི་ཟིག་འདུག་གོ་ཟེར་གོ་ནི་ན། གང་ལྟར་ཀྱང་དུས་ཆེན་གི་རིགས་ཟིག་ཡིན་ཟེར། འོ་དེ་མོ་དུས་ཆེན་ཟིག་ཟེར་ནི་རེད། Salut, moi c'est Thomas. Salut ཟེར་གོ་འདི་སྤྱིར་བཏང་ཨི་ཐ་ལི་གི་སྐད་ཟིག་རེད། ཡིན་ནའང་འདི་མྱི་གི་ནང་གི་ཅིག་མྱི་ཐག་ཉེ་གྲོགས་པོ་བཟང་ས་སྤྱིར་བཏང་གི་མྱི་དེ་མོ་ཟིག་salut ཟེར་དེ་ཤེས་ནི་རེད། ད་དཔོན་པོ་འདྲ་འདྲ་དེ་མོ་དེ་དེ་ཟེར་ཉན་ནི་མ་རེད། འོ་salut ཟེར་ན་གྲོགས་པོ་ཟེར། ཨ་ཉི་དང་ཟེར་ནི་འདྲ་འདྲ་དེ་མོ་ཟིག་རེད། Moi ཟེར། ང་། C'est Thomas ཟེར། འོ་ང་ཐོ་མ་ཡིན་ཟེར། Tu es étudiante ici ཟེར། ཁྱོད་སློབ་ཕྲུག་མ་ཟིག་རེད་པ། འདི་གི་སློབ་ཕྲུག་མ་ཟིག་རེད་པ་དེ་ཟེར་ནི་རེད། Oui, et toi ཟེར། ཡིན་ཡ། Et toi ཟེར་ན་ཡིན་ན་ཁྱོད་ཟེར་བཏང་འདྲ་ཟིག་རེད། Moi aussi ཟེར། Moi aussi ཟེར་ན་ང་ར་ཡིན་ཟེར་བཏང་འདྲ། ད་ང་ར་སློབ་ཕྲུག་ཟིག་ཡིན་ཟེར་ནོ་གི་དོན་དག་རེད། Aussi ཟེར་གོ་ང་ར་ཟེར་ནོ་དོན་དག་རེད། Je suis étudiant à Nice ཟེར། ང་ནི་སི་ན་ནོ་གི་སློབ་མ་ཟིག་ཡིན་ད་ཟེར་ནི་རེད། ནི་སི་ཟེར་གོ་ནོ་ག་ཧྥ་རན་སི་གི་ལྷོ་ཕྱོགས་ནང་ནོ་གི་གྲོང་ཁྱེར་ཟིག་རེད། Mais ཟེར། Mais ཟེར་ན་ཡིན་ན་ཡང་། J'habite à Berlin ཟེར། J'habite ཟེར་ན་ང་བསྡད་ཡོད་ཟེར། འདུག་ས་གང་ན་ཡོད་ཟེར་ན་Berlin ཟེར། ད་གྲོང་ཁྱེར་འཇར་མ་ནི་གི་གྲོང་ཁྱེར་བེར་ལིན་ན་ཡོད་དེ་ཟེར་ནི་རེད། ནི་སི་ར་བེར་ལིན་ག་ཉ་གྲོང་ཁྱེར་རེད། གྲོང་ཁྱེར་ན་ཡོད་ན་དེ་ཨ་ཟོ་གི་གནས་གཞི་སྟོན་བྱེད་གི་ཕྲད་ལ་à ཟིག་སྔོན་ལ་འཇོག་གི་རེད། དེ་ད་à Nice, à Berlin ཟེར་དེ་གི་བཤད་དགོས་རེད། འོ་ད་གང་ལྟར་ཀྱང་ང་ར་སློབ་ཕྲུག་ཟིག་ཡིན། ནི་སི་ན་ཡོད་ནོ་གི་སློབ་ཕྲུག་ཟིག་ཡིན། ཡིན་ནའང་ང་འདུག་ས་བེར་ལིན་ན་བསྡད་ཡོད་དེ་ཟེར་ནི་རེད། Tu es allemand ? Tu parles très bien français, bravo ཟེར། ཨོ་ཁྱོད་འཇར་མན་གི་མྱི་ཟིག་ནི། ཁྱེད་parles ཟེར་ན་très bien français ཟེར་ན་ཧྥ་རན་སི་སྐད་ཞེ་གི་ཡག་པ་བཤད་གི། Bravo ཟེར། ད་bravo ཟེར་ན་ད་ལྷ་ས་སྐད་གི་ཟེར་ན་བཀྲ་ཤིས་བདེ་ལེགས་ཡོད་ད་ཟེར་ཡ་ཞིག་ཡོད་དེ། ཨོ་ད་ཟོ་ད་ཨམ་སྐད་གི་བཤད་ན་ངར་གི་ཞེ་གི་ངར་ཀ་ར་ཟེར་ནི་འདྲ་འདྲ། ད་ཅིག་རྔ་བ་གི་བཀའ་འགྱུར་སྟོབས་གི་ཡ་ཟེར་ཆོག་ནོ། ཨོ་དེ་ཁ་མ་དེ་ད་bravo ཟེར་ནི་རེད། Merci ཟེར། ཐུགས་རྗེ་ཆེ་ཟེར་དང་། དེ་འདྲ་Moi je suis espagnol ཟེར། ང་ཤི་པན་ཡ་གི་མྱི་ཟིག་ཡིན་ཟེར། ཞི་པ་ལ་ནོ། ཞི་མ་པེ་ལ་ཨ་ན་ཟེར། ངི་མྱིང་ང་ཨ་ན་ཟེར་ར་ཟེར་ནི་རེད། ཞི་མ་པེ་ལ་ཟེར་ན་ངི་མྱིང་ང་ཟེར་ནི་རེད། ཨ་ན་ཟེར་ན་ད་ཨ་ན་རེད་པས། ཞི་མོ་ཟིག་གི་མྱིང་རེད། ངི་མྱིང་ང་ཨ་ན་ཟེར་ར་ཟེར་ཞི་མོ་ཟིག་རེད། དེ་ནས་ལུས་ཟེར་ན། ལུས་ཟེར་ན་ཁོ་ཟེར་ན་ཁིར་གེ་ཟེར་ན་ཞི་ལི་ཟིག་སྟོན་གོ་རེད། ཨིལ་ས་པེལ་ཀ་གེམ་ཟེར། ཁིར་གེ་མྱིང་ང་ཀ་གེམ་ཟེར་ནི་རེད་དེ་ཟེར་ནི་རེད། ཨི་ཨེལ་ཟེར། དེ་ནས་མི་རྒི་མྱིང་ང་ཟེར། ཞི་མོ་གཞན་པ་ཟིག་སྟོན་གོ་ཟིག་རེད། མི་རྒི་མྱིང་ང་ཞི་སི་ཟེར། མི་རྒི་ཞི་སི་ཟེར་ནི་རེད་ཟེར། ཨེ་ལེ་ཨང་གི་ལེ་ཟེར། མི་རྒི་དབྱིན་ཀོ་གི་ཞི་མོ་ཟིག་རེད་ད་ཟེར་ནི་རེད། Salut, toi aussi, tu es étudiante? ཨོ་ད་ད་ས་ལུ་ཁྱོད་ར་སློབ་མ་ཟིག་ནི་ད་ཟེར་བཏང་ནི་རེད། Non, je suis professeur de judo. ད་ཟེར་ནི་རེད། མིན། ང་ག་ན་འཇུ་རེས་སྟེགས་གོ་ཀ་གཡུག་རེས་ཡེད་གོ་ནོ། ཨོ་ལུས་རྩལ་ཟིག་ག་འཇུ་རེས་སྟེགས་གོ་ནོ་དེ་ཡང་ཇུ་དོ་ཟེར་ནི་རེད། ཨོ་དེའི་དགེ་རྒན་ཟིག་ཡིན་དེ་ཟེར། ད་པྲོ་ཕེ་སེར་དེ་དགེ་རྒན་རེད་དྲ། ཇུ་དོ་ཟེར་ན་ད་ཨོ་དེ་ད་ང་དང་པོ་གི་དགེ་རྒན་ཟིག་ཡིན། སུ་པེར་ཟེར། ཞེ་གི་ཧྲ་གི་ད་ཟེར་བཏང་ནི་རེད། ཨོ་ཡ། ད་ལྟ་སློབ་ཚན་འདི་དེ་གས་ཚར་སོང་ནི་རེད། ད་ཤོག་གྲངས་གཉིས་པ་གི་ངོ་གི་གྷ་ར་མེར་ཟེར་ཡ་དེ་རེད། གྷ་ར་མེར་ཟེར་ན་བརྡ་སྤྲོད་ལོ་ཟེར་ནི་རེད། དེ་ནས་ད་ la troisième personne du singulier། Troisième personne ཟེར་ན་གང་ཟག་གསུམ་པ་ཟེར་ནི་རེད། གང་ཟག་གསུམ་པ་ཟེར་གོ་ནོ་ད་ཆི་ཟེར་གོ་ནི་རེད་ཟེར་ན་ཨ་དོ་ན། ད་ཕལ་ཆེར་ཁྱེད་ཀྱིས་ཤེས་རྒྱུ་རེད། ང་། ངི་ཆོ། ངས། ཁོས། ད་ང་དང་འབྲེལ་བ་ནོ་ད་ཚང་མ་གི་ན་གང་ཟག་དང་པོ་ཟེར་ནི་རེད། གང་ཟག་གཉིས་པ་ཁྱོ། ཁྱེད། ཁྱེད། ད་ཁྱེད་ཆོ་བྱ་གོ་དེ་ན་གང་ཟག་གཉིས་པ་ཟེར་ནི་རེད། གང་ཟག་གསུམ་པ་འདི་ག་གང་ཟག་གསུམ་པ་འདི་ཆི་ཟེར་ནི་རེད། ཁིར་གེ། མི་རྒེ། ཁིར་ཆ་བོ་བྱ་གོ་དེ་ཚང་མ་གང་ཟག་གསུམ་པ་ཟེར་ནི་རེད། འོ་དེ་ག་ད་འདི་ན་བྱ་གོ་ནོ་ཨེལ་ཟེར། ཨེལ་ཟེར་ན་མོ་ཟེར་ནི་རེད། ཨིལ་ཟེར། ཨིལ་ཟེར་ན་ཁིར་གེ་ཟེར་ནི་རེད། དེ་ནས་ཨེལ་ཟེར་ན། ཨེལ་ཟེར་ན་ཁོ་ཟེར་ནི་ར་ཟིག་རེད། དེ་ནས་ལུའི། ཁོ་མོ་ཟེར་ནི་རེད། དེ་ནས་ལུའི་ཟེར་གོ་དེ་ཁིར་གེ་ཟེར་ནི་ར། ད་དེ་ཧོ་ཚིག་རེད། དེ་ན་ད་དེ་ཤུལ་ནས་བྱ་གོ་ཟིག་ག་ཨིལ་ས་པེལ་ཀ་གེམ་ཟེར། ཨོ་ཁིར་གེ་མྱིང་ང་ཀ་གེམ་ཟེར་ནི་རེད་ཟེར། ཨེལ་ས་པེལ་ཞི་སི་ཟེར། མི་རྒེ་མྱིང་ང་ཞི་སི་ཟེར་ནི་རེད་ཟེར། ཨེ་ལེ་ཨང་གི་ལེ་ཟེར། མི་རྒེ་དབྱིན་ཀོ་གི་ཞི་མོ་ཟིག་རེད་ཟེར། ཨེ་ཐོ་མ་ཟེར། འདི་ཐོ་མ་ཟེར་བཏང་འདྲ་ཟེར། ཨོ་ད་ཁིར་གེ་ལུའི་ཨེ་ལེ་ཨ་ལ་མོ། ཁིར་གེ་འཇར་མན་གི་ཡིན་ནི་རེད་ད་ཟེར་བཏང་ན། ཨེ་ལ་བེ་ཏ་ཨ་བེར་ལང་ཟེར། ཁིར་གེ་བེར་ལིན་ན་ཡོད་ནི་རེད། བེར་ལིན་ཟེར་གོ་ནོ་འཇར་མན་གི་རྒྱལ་ས་རེད། དེ་ནས་ཨི་ལེ་ཨི་ཐུ་ཇང་ཨ་ནི་སི་ཟེར། ཁིར་གེ་ནི་སི་ན་ཡོད་ནོ་གི་སློབ་ཕྲུག་ཟིག་རེད་ད་ཟེར་བཏང་ནི་རེད། དེ་ནས་ད་དེ་མ་ནི་གི་ཤིན་གི་ཨིན་ཏེ་རོ་ག་སི་ཡོང་ཟེར་ནི་རེད། ཨིན་ཏེ་རོ་ག་སི་ཡོང་ཟེར་ན་དྲི་བ་ཟེར་ནི་རེད། དྲི་རྟགས། ཨ་ཝེག་ཨེ་སི་ཀི་ཟེར་ནི། ཨེ་སི་ཀི་དང་སྦྱར་རེ་བཞག་སྟེ་འབྲི་གོ་ནོ་གི་དྲི་བ་གི་སྐོར་ད་ཟེར་ནི་རེད། Est-ce que vous connaissez la rue? ཁྱོས་སྲང་ཨེ་ཤེས་ཟེར་བཏང་ནི་འདྲ་ཟིག་རེད། ད་དྲི་བ་རེད། དེ་ནས་དེ་གི་ཟེར་བྲིས་ན་ར་ཆོག་ནི་རེད། ད་ཡིན་ན་ vous connaissez la rue ཟེར། འོ་དེ་གི་བྲིས་བཏང་ན་ར་ཆོག་ནི་རེད་ཟེར་ནི། གང་ལྟར་ཀྱང་ད་སྲང་ཟིག་འགྱོ་ས་གི་སྲང་ཟིག་འབྲི་ན་དེ་གི་འབྲི་གོ་ནི་རེད་ད་ཟེར་ནི་རེད། དེའི་ཕྱོགས་ནས་ est-ce qu'il parle français? འོ་ཁིར་གི་ཧྥ་རན་སི་གི་སྐད་བཤད་ཤེས་ནི་ཨེ་རེད་ད་ཟེར་བཏང་ནི་རེད། ད་དེ་གི་ཟེར་བྲིས་ན་ཆོག་ནི་རེད། ཡང་ན་ elle parle français ཟེར། འོ་དེ་གི་བྲིས་ན་ར་ཆོག་ནི་རེད། ཨེ་སི་ཀི་ཡོད་ན་ཨེ་སི་ཀི་བཞག་ན་དཀའ་མོ་ཟིག་རེད། ཨེ་སི་ཀི་མ་བཞག་ན་འདི་མོ་ཟིག་རེད། གང་ལྟར་ཀྱང་གཉིས་ཀ་དྲི་བ་འགྱོ་གི་རེད་ད་ཟེར་ནི་རེད། ད་ནི་ད་དེའི་ཤུལ་ནས་ le masculin et féminin ཟེར་ནི་རེད། མ་སི་ཀུ་ལང་ཟེར་ན་ཕོ་རེད། ཧྥེ་མི་ནན་ཟེར་ན་མོ་རེད། འོ་ད་གཉིས་ཀ་ཁྱད་པར་བཤད་གོ་གི། ཤུལ་ནས་ il est allemand ཟེར། ཁིར་གེ་ཨལ་མོང་གི་ཞི་ལི་ཟིག་རེད། Elle est allemande ཟེར། ཨི་ཟིག་འཇོག་གོ་ནི་རེད། མོ་ཚིག་རེད་ཟེར་ནི་རེད། དེ་ནས་ il est japonais ཟེར། ཁིར་གེ་ཇར་པན་གི་ཞི་ལི་ཟིག་རེད་ཟེར་བཏང་ན། དེ་ནས་ elle est japonaise ཟེར། ཁིར་མི་རྒེ་ཇར་པན་གི་ཞི་མོ་ཟིག་རེད་ད་ཟེར་བཏང་ནི་རེད། དེའི་ཤུལ་གི་དེ་ elle est suisse། Elle est suisse། འོ་ད་སྒྲ་གཅིག་པ་གཅིག་རྐྱང་ཡོང་གི་རེད། ཡི་གེ་བྲིས་ན་ར་གཅིག་པ་གཅིག་རྐྱང་ཡོང་གི་རེད། སུའི་སི་ལ་ཁྱད་པར་ཡོད་མ་རེད་ད་ཟེར་ནི་རེད། ད་དེའི་ཤུལ་ནས་མཉམ་འཇོག་ས་ཟིག་ཡོད་ནོ། Orthographe། ཨོར་ཐོ་གྷ་རཕ་ཟེར་ན་དག་ཆ་རེད། ཡི་གེ་གི་དག་ཆ། Elle est espagnole། Il est། དགོངས་དག། Il est espagnol། Elle est espagnole ཟེར། སྒྲ་གཅིག་པ་གཅིག་རྐྱང་ཡིན་ནི་རེད། ཡིན་ནའང་འབྲི་གོ་ཐ་སོ་ཡི་གེ་གི་ཁྱད་པར་ཟིག་ཙི་ཙི་ཟིག་ཡོད་ནོ། མོ་ཡིན་ན་ཨི་ཟིག་སྣོན་དགོས་རེད། དེ་མ་གཏོགས་སྒྲ་གདངས་གཅིག་པ་ཡིན་ནི་རེད་ད་ཟེར་ནི་རེད། དེ་ནས་དེའི་ཤུལ་གི་དེ་ il est turc། Elle est turque ཟེར། འོ་སྒྲ་གཅིག་པ་གཅིག་རྐྱང་ནི་རེད། ཡིན་ན་ཐོག་ཁུ་འབྲི་གོ་ཐ་སོ་ཕོ་ན་སེ་ཟིག་ནོ་ཀ་ར། མོ་ཡིན་ན་ཁུ་ཨུ་ཨི་འཇོག་གོ་ནི་རེད། ཡི་གེ་གི་དག་ཆ་གཅིག་གི་མ་རེད་ད་ཟེར་ནི་རེད། ད་ནི་ད་དེ་མ་ནི་ནི་ capitale Paris ཟེར་ནི་རེད། ཧྥ་རན་སི་གི་རྒྱལ་ས་ཟེར་ནི་རེད། ད་ནི་ད་དང་པོ་དེ་ Regardez la carte, page 2 de couverture། འོ་རྒྱ་ཤོག་གི་ནང་ངོས་གི་ཤོག་གྲངས་གཉིས་པ་མོ་ལ་ཀ་བལྟས་བཞག་པ་དང་བ། Huit villes sont en France, entourées les དེ་ཟེར་ནི་རེད། ཨོ་ཧྥ་རན་སི་ན་གི་གྲོང་ཁྱེར་བརྒྱད་དེའི་འོག་ན་གྲོང་ཁྱེར་ཟིག་མང་ཟིག་བྲིས་ཡོད་ནོ། འདིའི་ནང་ན་ཧྥ་རན་སི་གི་གྲོང་ཁྱེར་ཡིན་ནི་མིན་ནི་གཉིས་ཀ་ཡོད་ནི་རེད། ཨོ་དེའི་ནང་ནས་ཧྥ་རན་སི་གི་གྲོང་ཁྱེར་བརྒྱད་ཡོད། ཨོ་བརྒྱད་པོ་དེ་རྟགས་རྒྱབ་པ་དང་དེ་ཟེར་ནི་རེད། ནིས། ཨམ་སི་ཏར་དམ། ལིལ། མར་སེ་ཡི། མ་དི་རེ་ཌི། རོམ། མོ་སི་ཀོ། ཇི་ནེ་ཝ། ལི་ཡོང་། བོར་ཌོ། ཁོ་པེན་ཧ་གི། ཐུ་ལུ་སི། བུ་ད་པེ་སི། སི་ཏྲ་སི་བུ། བེར་ལིན། པ་རི། ལི་སི་བོན། རི་ག། ཝེ་ནི་སི། འོ་ད་ཆུ་ནང་ན་ཧྥ་རན་སི་གི་གྲོང་ཁྱེར་བརྒྱད་ཡོད། བརྒྱད་པོ་དེ་རྟགས་རྒྱོབ། ཤོག་གྲངས་གཉིས་པ་གི་ལ་ཁ་གི་པར་དེ་སྟོད་ལ་ད་དུང་རྟགས་རྒྱོབ་ད་ཟེར་ནི་རེད། ད་དེའི་གཞུག་ནས་ Regardez le plan de Paris et donnez les numéros ཟེར་ནི་རེད། ད་དེའི་གཞུག་འདི་ན་ཕ་རི་སི་གི་པར་ཟིག་ནོ་ག་ན་བལྟས་དོ་ལ་གཏོང་བ། ད་ནི་ནང་ཨང་གི་བྲིས། La Tour Eiffel འདི་ཨང་གི་གང་དུ་བ་མོ་རེད། ཨོ་ Le Jardin du Luxembourg རྣམ་པར་དུ་བ་མོ་རེད། ཨོ་དེ་བྱས་ཏིག་ཏིག་ཏིག་ད་ནི་ས་བཀྲ་བལྟས་དོ་ལ་གཏོང་བ་དེའི་ནང་དེ་ཨང་གི་རྒྱོབ་ད་ཟེར་ནི་རེད། ད་དེའི་མ་སྣེ་གི་ད་ནམ་ཤེས་ཀྱི་ཅང་མེད་ཁ། ཨོ་ད་ལྟར་དེ་རིང་གི་སློབ་ཁྲིད་ཚར་སོང་། ཐུགས་རྗེ་ཆེ་ཟེར་རྒྱུ་ད་ཡིན།